ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་ཆོས་སྒྲོན་ཡིན། ཨ་ནི་ད་ང་ད་རིང་མེན་སི་ཊུ་རལ་ཀབ་ཀྱི་བར་ལ་ཅིག་ལབ་དགོས་བསམ་སོང་། ཁྱོད་ཚོ་ཚང་མ་ལ་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་ཁ་ཅིག་ན་མེན་སི་ཊུ་རལ་ཀབ་དེ་ང་བེད་སྤྱོད་བཏང་ནས་ལོ་4་5་འགྲོ་སོང་ར། ཨ་ནི་ང་འདི་བེད་སྤྱོད་བཏང་ནས་དཔེ་ཡག་པོ་འདུག་ཡོ། འདི་ཚང་མ་ཨ་ནི་ང་འོང་དེ་ཕྱིན་ནས་ང་ར་ག་ཅིག་ད་འདི་བེད་སྤྱོད་བཏང་ནས་ག་རེ་ཕན་ཡིན་ན་འོང་དེ་ཚང་མ་ང་སྐྱེ་དམན་ཚང་མ་ལ་ལབ་དགོས་བསམ་ས། ཨ་ནི་ཁ་ཅིག་ན་ད་ལྟ་ཡོངས་རྫོགས་བོད་པ་སྐྱེ་དམན་དེ་ཚོ་ཚང་མ་སེ་ནི་ཊ་རི་པེཌ་ཚོ་བེད་སྤྱོད་བཏང་བསྡད་ཡོད་རེད། ཁ་ཤས་འདི་མེན་སི་ཊུ་རལ་ཀབ་འདི་བེད་སྤྱོད་བཏང་སྙིང་བྲོ་ན་ཡོད་མི་འདུག་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད་ཡོ། ཁ་ཤས་ཏིས་དངངས་སྐྲག་སྐྱེ་ཡ་འཇོག་འདི་བེད་སྤྱོད་བཏང་ཡ་ལ་ཁ་ཅིག་ན་ད་འདི་ཁ་ཅིག་ང་ཚོ་ནང་ལོགས་ཁོ་ར་འཛུལ་གྱི་ར། ཨ་ནི་འདི་འོང་དེ་ཕྱིན་ནས་ཝ་ཇའི་ན་ཁོ་ར་ནང་ལོགས་འཛུལ་གྱི་ར། ཨ་ནི་འོང་ཕྱིན་ཏིས་ཞེད་སྣང་རོགས་བྱེད་དོ་བེད་སྤྱོད་བཏང་ཡ་ལ། ཨ་ནི་འོང་ཕྱིན་ང་ཚང་མ་ལོ་ལ་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ད་མེན་སི་ཊུ་རལ་ཀབ་ཀྱི་བར་ལ་ན་མི་འདུག་ཨ་ནི་ད་ང་ཚོ་འདི་ཨོལ་ཊར་ནེ་ཊིབ་འགྲོ་ར། ད་མེན་སི་ཊུ་རལ་ཀབ་འདི་ཡོ། ང་ཚོ་པེཌ་དང་ཊེམ་པོན་དང་དེ་ཚོ་པུ་ར་དེ་ཚོ་ག་ཅིག་ཨོལ་ཊར་ནེ་ཊིབ་འགྲོ་བེད་སྤྱོད་བཏང་དང་། ད་མེན་སི་ཊུ་རལ་ཀབ་འདི་ཡོ། སྣ་ཁ་གཉིས་ནང་ལོགས་ལ་སླེབས་ཡོད་རེད། ད་གཅིག་བུན་དེ་ཌིས་པོ་ཟི་བལ་གཡུག་བཏང་ཡ་ཡོད་བེད་སྤྱོད་བཏང་། ད་ནང་ང་ཚོ་པེཌ་ཊའིབ་འགྲོ་ཡོ་གཡུག་བཏང་ཡ་ཡོད། ཨ་ནི་གཅིག་མིན་དེ་ལོ་10་ནས་ལོ་5་བར་དུ་བཏང་ཡ་ག་ཅིག་སླེབས་ཡོད་རེད། ཨ་ནི་ང་ད་ལྟ་བེད་སྤྱོད་བཏང་རྒྱུ་དེ་ངའི་ལོ་10་ནས་5་བར་དུ་འདྲ་བོ་དེ་རེད། ཨ་ནི་འདི་ང་ལོ་5་བར་དུ་བཏང་དགོས་རེད། ད་ད་ལྟ་འདི་ཞུ་ཡ་འདི་ངེད་ཀྱིས་ཉོས་ནས་ལོ་2་འགྲོ་སོང་། ཨ་ནི་ད་ཁྱོད་ར་འདི་བེད་སྤྱོད་བཏང་སྙིང་བྲོ་ན་རེད་ད་ར། ཁྱོད་ར་འདི་བེད་སྤྱོད་བཏང་ན་ཕན་ཡོན་དཔེ་ཡོད་རེད་ཡོ། ག་རེ་ཡིན་ན་ཁྱོད་ར་པེ་ཤ་བ་ཇེཊ་ཡོད་རེད་ར། དང་པོ་ཉིད་ལ་པེ་ཤ་བ་ཇེཊ། ཁ་ཅིག་ན་ང་གི་སྔོན་མ་ང་པེཌ་ཡོད་བེད་སྤྱོད་བཏང་གི་ཡོད་ར་པེཌ། ཨ་ནི་འདི་སྒང་ལ་ང་ཧེ་བི་ཕློ་འདི་ཧེ་བི་ཕློ་ཨིན་ད་སེན་སི་ཡོ། ང་ཡོ་ཉི་མ་8་ནས་9་བར་དུ་སྐྱེ་བ་ལེན་མཁན་གྲངས་ཅིག་ཡིན། ཨ་ནི་ད་འདི་ངས་ཧར་རྒྱག་གི་མེད་ད། ང་ར་ཨོ་ན་ཝར་ལབ་ཡོད་ར། ང་ར་ཉི་མ་8་ནས་9་བར་དུ་ལེན་མཁན་སྐྱེ་བ་ལེན་གི་ཡོད་ར། ཨ་ནི་འདི་ཡང་ང་ན་ཚ་འགྲོ་ཡོད་འགྲོ་མ་རེད་ད། ངས་ཌོག་ཊར་དེ་ཚོ་ལ་སྐད་ཆ་དྲིས་འདི་ར། འདི་ངའི་ཧེ་རི་ཌི་ཊི་ཁོ་ར་ན་ཡོད་རེད། ངའི་ཨ་མ་གི་སྐྱེ་བ་ཡིན་འདི་རང་ལས་འོར་ངའི་ཨ་མ་སྐད་ཆ་དྲིས་པ། ནོར་མལ་རེད་ལ་དེ་ཚོ་ཕློ་དེ་ཚོ་ལས་ཡོད་ནོར་མལ་རེད་ལ་ཡོད། ཨ་ནི་འོང་དེ་ཕྱིན་ནས་ཨ་ནི་ད་ཁྱོད་ཚོ་བསམ་བློ་བཏང་དང་ང་ཉི་མ་8་9་ལེན་ཡོད་ན་ངས་ཅིག་པེ་ཤ་ག་ཚོད་འགྲོ། ད་འོང་འགྲོ་ངེད་ཀྱིས་བའི་རྩིས་རྒྱག་ན་ར་ད་ར་ད་ད་ག་ལམ་སང་རྩིས་རྒྱག་ད། ཨ་ནི་འོང་དེ་རྩིས་རྒྱག་དང་མི་འདོད་ངས་ཅིག་སྒོར་མོ་6000་འགྲོ་འགྲོ་འདུག་ལོ་གཅིག་ལ། ད་འདི་ཞིག་ཉོ་ན་ར་ད་ཀབ་འདི་ཉོ་ན་ར་ད་ར་སྒོར་མོ་250་ཧ་ལས་པ་སྒོར་མོ་30་ཨེ་འདི་འགྲོ་ཡིན། 300་སོ་རི་30་ལ་300་འགྲོ་ཡིན་གྱི་རེད། ཨ་ནི་མི་འདི་འོང་དེ་ཕྱིན་ནས་ང་ཡག་པོ་མཐོང་སོང་ཡ་གཅིག་ད་འོང་དེ་ར། ཨ་ནི་གཅིག་མི་འདི་གར་འདུག་ལབ་ན་མི་འདི་འདི་གི་མི་འདི་གད་སྙིགས་བཟོས་མི་འདུག་ད་ང་འགྲོ་འོང་ན་མི་འདི་ཆུང་ཆུང་དང་འོར་བེད་སྤྱོད་བཏང་དེ་འོར་ར། ཨ་ནི་སྐྱེས་པ་འདི་ད་ང་ཚོ་པེཌ་འགྲོ་བེད་སྤྱོད་བཏང་ན་ད་ར་ཌིས་པོ་སི་བྱེད་སྟངས་པའི་མ་ཤེས་ཅོ། ཁ་ཅིག་ན་ནང་ལ་ད་པཱ་ལགས་དང་ཅོ་ཅོ་དང་ཁོང་ཚང་མ་ཡོད་ར། བྱེད་སྟངས་མ་ཤེས་ཅོ་ཅིག་ཡོད་ར། སྦོག་རའི་ནང་ཟུར་ལ་བླུགས་ནས་བཞག་ཅིག་ཡོད་ར། རི་བོ་ནང་ཟུར་ནས་ད་ཌསི་བིན་ལོགས་ཀ་འགྲོ་ཅིག་བཟོས་ཅོ་འོང་འདི་ལ། ཨ་ནི་འོང་འདི་ཆེ་ཨ་ནི་འདི་ཅ་ལ་མ་གཡུག་པ་གད་སྙིགས་ལ་གཡུག་གཡུག་པ་འགྲོ་དོགས་སུ་བའི་ཁྱི་དེ་ཚོ་ཡི་སྔོ་མེད་ན་ཨེ་འདི་བསམ་མེད་ཅོ། ཁྱི་དེ་ཚོ་སྔོ་ན་དཔེ་ཚོ་འདུག་ལ། ང་གི་མ་པུ་ར་གཡུག་བཏང་གི་འདུག་ཨ་ནི་འོང་འདི་འགྲོ་ཆགས་ཀྱི་འདུག་ད། ཨ་ནི་ད་འདི་བེད་སྤྱོད་བཏང་ནས་ཡོད་དཀོན་མཆོག་གསུམ་ཁ་ལོ་རེད། ད་འདི་ཤོ་བས་མ་བཏུས་མ་བཏུས་ནས་མི་དེ་ཆུ་ནང་ལོགས་ལ་མ་བླུགས། ཊོའི་ལེཊ་ནང་མ་བླུགས། ཕ་ལ་ཤི་རེད་ད། ཨ་འདི་རང་ཅག་ཡང་ཆུ་བཤལ་བཏང་ཡ་རང་ཅག་གར་ཤར་ཨེ་འདི་རང་རེད་ད། སོ་སོ་བའི་གཙང་མ་ཁོར་ཡུག་པའི་གཙང་མ་ཨེ་འདི་འགྲོ་རེད། གསུམ་པ་ཅིག་ལ་ན་རེད་ད་ར། ང་གར་ད་སྔོན་མ་ངས་སི་ཊེ་ཕི་རི་སི་ཊེ་ཕི་རི་ལས་དེ་ཅིག་སྔོན་པོ་འགྲོ་ཅིག་ཡོད་རེད་ཡ། འོ་འདི་ངས་བེད་སྤྱོད་བཏང་རྒྱུ་ཨ། འོང་དེ་བེད་སྤྱོད་བཏང་ཐོག་མི་དེ་དགོང་དག་འོང་དེ་བེད་སྤྱོད་བཏང་རྒྱུ་ཨ། ཁ་ཅིག་ན་འོང་དེ་སོ་སོ་ནའིཊ་ག་ཅིག་ཨེ་འདི་ཡོད་མ་རེད་ཡ། ཌབལ་ཨེག་སེལ་འགྲོ་དེང་སང་ལི་དང་འོང་དེ་ཡོད་མ་རེད་ཡ། ཨ་ནི་འོང་སྟབས་སུ་ང་འོང་དེ་བྷ་ལུ་ཆེ་བ་ཅིག་འོང་དེ་གོང་དེ་ཏག་ཏག་འགྲོ་ཤི་རེད། སྒོར་མོ་30་རེད་40་རེད་ཅིག་ཡོད། འོང་འགྲོ་ཤི་རེད། འོང་དེ་ངེད་ཀྱི་རུང་པོ་ཡོད་གཉིས་སུ་ཡོད། ཨེ་དེ་རྡོག་རྡོག་ནས་རུང་པོ་གཉིས་སུ་ར། འོང་དེ་གར་ནས་ངེད་ཀྱི་ཨ་ནི་ཞོགས་པ་ཡར་ལངས་ཐོག་མི་འདི་ལིག་ད་ཆ་ཡ་ཡིན་ཤར་ད། དོན་དོན་ལིག་ཆར་ངས་ལ་ས་ཧེ་བི་ཕློ་ཡོད་ར། ལིག་ད་ཆ་ཡ་ཡིན་ཤར་ར། འདི་གང་ལ་མི་འདི་རྨ་འགྲོ་བཟོས་འདུག་ཡ། འོང་ཚོ་ཨ་ཅེ་ཝ་ཇའི་ནལ་ཨེ་རི་ཡ་སའིཌ་རྨ་བཟོས་འདུག་ཁ་ཤས་ཨི་རི་ཊེ་ཤན་ཆགས་ཀྱི་ཡོད་རྒྱུ། ཁ་ཤས་ཆགས་ཀྱི་ཡོད། ང་ཧ་གོ་གི་པེཌ་ཁོ་ར་ང་ར་རོགས་པ་བི་འདི་ཆགས་ཀྱི་ཡོད་ཡ། ཧ་གོ་གི། ཨ་ནི་འོང་ཡིན་དེ་ཆགས་ཀྱི་འདུག་ར། ཨ་ནི་རློན་ཤག་ཆགས་འགྲོ་ཡ། ཨ་ནི་དེའུ་མེ་སྒྱོགས་ཨ་ནི་འདི་ཡོད་ར། འོང་ཚོ་ཨ་ཅེ་འདི་ག་ལ་འོ་རེད། རྐུབ་སའིཌ་ལ་གཅིག་ཡོད་ར། ག་ལ་འོ་རེད། པེཌ་ག་ཅིག་ཆར་པ་འགྲོ་ལི་དོ། ཨ་ནི་འོང་དེ་སྐྱུག་མི་འདུག་ཡ། ཨ་ནི་ཌྲའི་བི་ཡོད་མ་རེད། ད་འདི་ཡིན་ན་ར་ད་ར་ཁྱོད་ར་ཌྲའི་འདི་རེད། ཁྱོད་ར་ཆར་པ་བི་ལི་མ་རེད། ཅིག་ཡོད་ར། པར་ཅེ་རོ་ལི་མ་རེད། འོང་འདི་འགྲོ་རེད། ཨ་ནི་འོང་འདི་ཕྱིན་ང་ཡག་པོ་མཐོང་སོང་འདི་ཡོ། ཨ་ནི་གཞན་པ་ག་ལ་འོ་རེད། ཨ་ནི་འོང་ཁྱོད་ར་ཊེ་རེ་ཝལ་འགྲོ་བྱེད་ཀྱི་ཡོད་ན་ར་ད་ར། ད་རི་དེ་བ་ལ་འགྲོ་གི་ཡོད་ན་རེད། ག་རེ་ག་བ་འགྲོ་གི་ཡོད་ན་མི་འདུག་ཁྱོད་ར་ཡོ། འདི་ད་ཕ་རེན་ལི་རེད། པུ་ར་ཁྱི་ཆོ་ཆོ་དེའུ་ཁྱོད་ར་ནང་བླུགས་བཞག་ཡོད་རེད། མ་བཏོན་གཙང་མ་བཟོས་ཡང་རང་ཅག་ལོས་ཡོད་རེད། དཔེ་དེའུ་ཡོད་འདི་ཡོ། ཨ་ནི་འོང་འདི་ཡོ། ཨ་ནི་འོང་འདི་ཡོ་སའིཛ་མི་འདུག་གསུམ་ནང་ལེ་འོར་ཡོ། Small, Medium, L ཨེ་འདྲ་ནང་ལ་ཡོད་རེད། ད་སི་མོལ་འདི་མོ་སི་ལི་ཡ་བུ་མོ་ལོ་ཆུང་ཆུང་ཨིན་ཊར་ཀོར་སི་མ་བྱེད་རྒྱུ་འདྲ་བོ་དང་དེ་ཚོ་ལ་རེད། ཨ་ནི་མི་ཌི་ཡམ་འདི་ད་ག་ལབ་དགོས་རེད། ནོར་མ་ལི་ད་སའིཛ་ཌི་པེན་ཌི་བྱེད་ཀྱི་ཡོད་རེད། ད་ཡང་ཁ་ཤས་ཡ་འོ་འདི་འདྲ་བོ་ད་མི་ཌི་ཡམ་མི་འདྲ་སུ་ཡིན་ན་ད་བེད་སྤྱོད་ན་ག་ལབ་དགོས་རེད། ཨིན་ཊར་ཀོར་སི་བྱེད་ཚར་ཡོད་ཨེ་འདྲ་འདྲ་བོ་ལ་ཨེ་འདྲ་འདྲ་བོ་ལ་རེད། ཨ་ནི་གསུམ་པ་འདི་ཡིན་ན་ད་ར་ཨ་ནི་ཨེལ་འདི་མི་འདྲ་ང་ཚོ་སྐྱེ་དམན་ངན་ཁ་ཤས་སྤུ་གུ་སྐྱེས་ཚར་རྒྱུ་ད་ལྟ་རང་སྤུ་གུ་སྐྱེ་རྒྱུ་ཊའིཔ་འདྲ་བོ་ཡ་ཧེ་བི་ཕློ་འདྲ་བོ་དེ་འདྲ་སླེབས་ཡོད་ན་ད་ཟབ་དྲགས་འདྲ་བོ་ལངས་གི་མ་རེད་ལབ་ཡོད་ད། ཨེ་ལར་ཇི་འདྲ་བོ་ད་ཨ་ནི་ནང་ལོགས་རྦད་ཁོ་རང་འཛུལ་མ་རེད་ལབ་ཡོད་ཨེ་འདྲ་འདྲ་བོ་ལབ་ཡོད་ད། རྦད་ཁོ་རང་ནང་ལོགས་གང་ཞིག་ག་པར་འཛུལ་ཡོད་ན་ད་ཁོང་ཚོ་སྙིང་རྗེ་ད་ཧ་གོ་གི་མ་རེད། ནང་ལོགས་རྦད་ཁོ་རང་འཛུལ་མ་རེད་འདྲ་བོ་ཨེ་འདྲ་འདྲ་བོ་ལབ་ཡོད་ད། ཁ་ཤས་སྙིང་རྗེ་ད་ང་ཚོ་དྲང་པོ་ཤོད་ར་བོད་པ་ཁོ་རང་ནང་ལོགས་ལ་སེག་སི་ཨེ་ཇུ་ཀེ་ཤན་འདྲ་བོ་ད་དེ་ཚོ་བ་རེ་ཞེ་དྲག་ཡག་པོ་འདྲ་བོ་ཧ་གོ་གི་མ་རེད། ང་རང་ཡང་ཧ་གོ་གི་ར། ང་ཡི་ཆུང་ཆུང་སྐབས་ང་རང་ཧ་གོ་མེད་ཡོད། འོང་ཕྱིན་ལབ་ཡོད་ར། ཨ་ནི་ང་ཚོ་ཨ་ཅེ་བུ་མོ་ཁ་ཤས་སྐྱེ་དམན་ཁ་ཤས་ལབ་ཡོད་ད། ང་ཚོ་འདི་བླུགས་ན་ང་ཚོ་གཅིན་པ་བཏང་ས་ནང་འཛུལ་མ་རེད་ལབ་ཡོད། ད་སྙིང་རྗེ་ཧ་གོ་གི་མ་རེད་ཡོད་ཁ་ཤས་ཀྱིས་ད། ང་ཚོ་ལ་ཝ་ཇའི་ན་ད་ཨ་ནི་ང་ཚོ་གཅིན་པ་བཏང་ས་ཅིག་ཡོད། ལོགས་ཀ་ཡོད་རེད་ད། གཉིས་ཡོད་རེད། གཞན་པ་ནང་ད་བླུགས་འོར་ཐུག་མ་རེད་ད། ཡོད་ཆུང་ཆུང་རེད་ད། འོང་དེ་ད་དེ་གམ་དེ་གམ་དེ་གམ་སྤྲོ་ཡོད་རྒྱུ་ཆུང་ཆུང་། ཨོ་ཀེ་ཐེ་ཊར་ཀེ་ཐེ་ཊར་ག་ཅིག་འདི་ཅོག་པོ་ཞིག་འཛུགས་འོར་ཡོད། འོང་ཅོག་པོ་ཞིག་ཝ་ཇའི་ན་ལ་ན་བ་ལ་ཡོད་རེད་ཡོད། ཨེ་འདི་འདྲ་བོ་ཡོད་རེད་ད། སྐྱེ་དམན་ཁ་ཤས་ཡོད་སྙིང་རྗེ། སྐྱེ་དམན་ལབ་འོར་རེད་བུ་མོ་ལབ་འོར་ཚང་མ་ཁ་ཤས་ཡོད་རེད། ང་ར་བས་འདི་ནང་ར་ཡིན་ད་ལིསྟ། ཨ་ནི་ད་འདི་ག་ཅིག་འོར་ལ་ན། འདི་ཞུ་ཡ་བེད་སྤྱོད་བཏང་ན་ངས་ལབ་འོར་ར། འདི་ཞུ་ར་ང་ར་ལ་ཡིན་ད། ཡང་འདི་གཞན་མང་པོ་ཡོད། ཊིབ་སི་མང་པོ་ཡོད་རེད་ཡ། ཡང་ང་ར་ག་བེད་སྤྱོད་བཏང་ལ་འདི་ཞུ་ཡ། ནང་ལོགས་བླུགས་ཨེ་འདི་ཞུ་ནས། མེ་ཏོག་ཡ་རོ་སི་མེ་ཏོག་ང་རང་ར་བསམ་རྒྱུ་ད་རོ་སི་མེ་ཏོག་ག་ཅིག་ཊིབ་ཏེ་སི་འདྲ་བོ་འདྲ་བོ་ཞིག་འདུག་ཨེ་འདི་བཞིན་ཆགས་ཡོད་ར། ཨ་འདི་ཞུ་ཡ་ད་འདི་ཡིན་པ་སྐད་ཆ་ལོ། འདི་ཝ་ཇའི་ན་ཡིན་པ་སྐད་ཆ་ད། འདི་ནང་ལོགས་ལ་བླུགས་ཨེ་འདི་བཞིན་ཧ་གོ་སེ། ཡག་པོ་འདུག་འཛུགས་རོགས། ད་མཚམས་མཚམས་ཨེ་འདི་ཁར་ཀིར་ད། འདི་ཁྱོད་དེའུ་ཡོད་མ་རེད། ཁྱོད་རང་ཧ་གོ་རེད་དེའུ་མེད་པ་ཡོད། འདི་ཞུ་ཡ་དེ། འདི་ཊིབ་ཅིག་འདུག་འདི། འདི་ཞུ་ད་ཊེལ་འདུག་ཊེལ་འདི་ནང་ལོགས་འཛུགས་རོགས། ནང་ལོགས་འཛུགས་ར། ནང་ལོགས་བས་འཛུགས་ར། ད་ཁྱོད་རང་ཨེ་འདི་བཞིན་ལག་པ་འཆང་འགྲོ་རོགས། འོ་ཊེལ་ནང་ལོགས་འཛུགས་ཤག་ལབ་ཡོད། འདི་ནང་ལོགས་ཁོ་རང་རང་བཞིན་མ་ཁྱོད་རང་ཏེས་ཅིག་ཀི་ལིག་ལིག་ཨོ་པན་ཆགས་རེད་འདི། ནང་ལོགས་ལ་ཧ་གོ་སེ། འདི་ཡོད་ག་བ་ག་ས་འགྲོ་མ་རེད་ད། ཁྱོད་ར་ལ་དེ་འདི་ནང་རང་མི་འདྲ་བླཌ་དེ་ཚོ་ཨེ་འདི་བཞིན་ལིར་ཧ་གོ་སེ། བླཌ་དེ་ཚོ་འདི་ནང་ཁང་གི་ར་ཨ་འཇུ་ལ་མ་སྟོན་ཏོ་སྐབས་སུ་ཏེས་ཀ་ལི་ཁྲིར་ཁ་ཅིག་ན་ན་མི་འདྲ། ད་ལྟ་བར་དུ་ང་གིས་མཐོང་ཏོ་སྐབས་སུ་མི་འདྲ་འདི་ཡོད་རུང་པོ་མི་འདུག་ང་རང་ང་ར་ཕིལ་ལེས། ང་བསམ་གྱི་འདུག་ཡ། འདི་ཀམ་པ་ནི་དེ་ཚོ་ཡོད་ཏེས་རུང་པོ་བཟོས་ན་བསམ་མི་འཇོག་དང་པོ་ངེད་གཉིས་ལ་ངེད་ཀྱིས་བེད་སྤྱོད་གཏང་རྒྱུ་ཞུས་དེ་ར་ད་ང་འོ་འདི་བྷི་རེན་ཌི་ཧ་གོ་མེད་ཡ། འདི་ད་འདི་རེད། པི་ཧྥི་རི་ལབ་འདི་རེད་ཡ། པི་ཧྥི་རི་ར། དེ་ཅི་ཏི་ཤི་དེ་བ་ཅི་ལ་ཏེས་གོ། Oh my god. Pee Safe. Pee Safe ལབ་འདི་ག་ཅིག་ཀམ་པ་ནི་དེ་རེད་ཤག་འདི་ལ་མི་འདྲ་ཊིབ་ཡོད་ཆུང་ཆུང་འདི་འདི་ཤག་ཊེལ་འདི་ཊེལ་ཡོད་ཆུང་ཆུང་འདི་ཡོད། འོ་ཅན་མཚམས་མཚམས་ང་ར་པའི་འདི་དཀའ་ངལ་འཕྲད་འདུག་ཡོད། མ་སྟོན་དོན་དཔེ་དཀའ་ལས་འཕྲད་འདུག་ཡོད། འོ་འདུག་སེ་ང་ག་ཅི་མ་སལ་རི་ལེག་སི་ཁོ་ར་འདི་ཡོད། དོན་དུ་མཚམས་མཚམས་ཁར་གྱི་འདུག་ད། པེ་ནིག་ཅི་བྱེད་མེད། པེ་ནིག་བྱུང་མ་ཞེད་སྣང་བྱུང་མ་རེད། ཁྱོད་རང་ནང་ལོགས་ཁར་ན་མི་འདྲ་ཞུ་ཁྱོད་ཀྱིས་ད་ཁྱོད་རང་ག་ཅི་ཨེ་འདི་བསམ་དགོས་མ་རེད། ད་འདི་ཁར་སོང་ང་བྱེད་ཐུབ་ད་ང་ན་ཚ་འགྲོ་ཆགས་ཀྱི་རེད་ལབ་ནས་ཨེ་འདི་པེ་ནིག་བྱུང་མ་ལྷོད་ལྷོད་བྱེད། ཁྱོད་རང་པེ་ནིག་བྱེད་ན་མི་འདྲ་མང་ང་ཁྱོད་རང་མ་སལ་ཊའིཊ་བྱེད། དེ་ལས་ཁྱོད་རང་ལྷོད་ལྷོད་བྱེད། ཀམ་ཌའུན་བྱེད། ག་ལེ་ག་ལེ་ཐོན་ལེ་དེ་ཁོ་རང་བར་འདི་ཞུ་ཡ་དེ་ཨིན་ཌེག་སི་ཕིང་གར་ད་འདི་ཐམ་འདི་བེད་སྤྱོད་བཏང་ཨེ་འདི་བྱེད། མ་སྟོན་ཏོ་འདི་མ་སྟོན། ཐོན་ལེ་ཁོ་རང་གང་ལ་གང་། ད་ལྟ་རང་ངས་ཅིག་ཕོན་འགྲོ་ལེ་སང་ཨ་ནི་འོ་འདི་བཞིན། ད་འདི་མིན་ཏེ་ཁྱོད་རང་གི་ད་མ་སྟོན་ཏོ་ཁྱོད་རང་རི་ལེག་སི་བྱེད་དེ་པེ་ནིག་བྱེད་འོ་མ་རེད་ཡ། པེ་ནིག་བྱེད་མ་ར་ནི་ཁོ་རང་ཐོན་ལེ། ད་འདི་ང་མོ་སི་ལི་ག་དུས་བྱས་ན་ན་ཞོགས་པ་སྔ་པོ་ངེད་ཀྱི་མ་སྟོན་ཏོ་སུ་མིན་ཏེ་གང་ཞིག་གཟུགས་པོ་ཊའིཊ་འགྲོ་འགུལ་སྐྱོད་ལངས་ཡ་མ་ར། ཨ་ནི་འོ་འདོབ་ཆགས་ཡོད་དུས་གཞན་པ་ད་ཉིན་གུང་དེ་ལ་ད་ཁོ་རང་ཁོ་རང་ངེད་ཀྱི་སྟོན་ན་ཡོད་ནམ་ས་དུས་ཨ་ནི་འོ་མ་ཐོན་འགྲོ་བྱེད་ན་ད་ཁྱོད་རང་སི་ཀོཊ་པོ་ཟི་ཤན་ནང་དེ་འཛུལ་དུས་སྐབས་སུ་བས་ཁྱོད་རང་བླུག་དུས་སྐབས་སུ་མིན་ཏེ་ཁྱོད་རང་གི་མིན་ཏེ་དེ་ཡོད་སི་ཀོཊ་པོ་ཟི་ཤན་ནང་བླུག་ཡ་ད། ཁ་ཤས་སི་ཀོཊ་པོ་ཟི་ཤན་ནང་བྱེད་འོ་རེད། ཁ་ཤས་རྩིག་པ་ང་ལ་རྐང་པ་གཅིག་ཡར་བཞག་ནས་ཨ་ནི་ཨེ་འདི་བྱིན་བླུག་གི་འདུག་ཡ། ད་ཡིན་ན་འོ་འགྲོ་ད་སོ་སོ་ཀམ་ཕོར་ཊི་ག་རེ་ཡོད་ནས་ཏེ་ས་འདི་ནང་ལ་ལྟ་ར་གཏུམ་མོ་འགྲོ་ན་ལྟ་ད་ར་ག་འདི་བྱེད་འོ་ཡོད་ན་ལས་སླ་བོ་ཡོད་རེད། ཨེ་འདི་ཞེད་སྣང་འགྲོ་བྱེད་འོ་མར་ཁག་པོ་ཞུ་ཡ། ཨ་ནི་ཁ་ཤས་ལ་ན་ད་འོ་ཨ་འདི་ཡིན་གཅིག་མིན་གཅིག་པོ་ཞིག་ད་འདི་བེད་སྤྱོད་བཏང་ན་ར་ད་ར་ཁྱོད་ར་འདི་གཙང་མ་བི་ཡག་པོ་བཞག་ཤེས་འོང་ཞུ་འོ་ར་ད། ཁྱོད་ར་འདི་ཁྱོད་ར་གི་བསམ་ན་ར་ད་ང་འདི་གཙང་མ་བཞག་ཐུབ་ས་མ་རེད་ལབ་ན་ནི་བེད་སྤྱོད་མ་བཏང་། ག་ཞིག་ན་མི་འདི་ཁྱོད་ར་གཙང་མ་བཞག་ན་ནི་གན་ཁྱོད་ར་ཨིན་ཕེག་ཤན་ཆགས་སྲིད་རེད་ཡ། འོང་ཕྱིན་ནི་ག་དུས་ཡིན་ན་སྐྱེ་བ་ལས་ཏོག་སུམ་འདི་འདི་ལག་པ་མ་ཆག་ངེད་ལ་ལག་པ་འཁྲུ། བེད་སྤྱོད་བཏང་ས་ནི་ལག་པ་འཁྲུ། ག་ཞིག་ན་ང་ཚོ་ལག་པ་གི་མང་ཤོས་ཨིན་ཕེག་ཤན་ཀེ་རི་བྱེད་འོ་རེད་ཡ། འོང་དེ་བཞིན་ད་ངས་ཁྱོད་ཚོ་ལ་འདི་འགྲེལ་བཤད་རྒྱག་འོ་ར། འདི་གང་འདི་བེད་སྤྱོད་བཏང་རྒྱུ། འདི་ཡོ། འདི་ག་འདི་བེད་སྤྱོད་བཏང་གི་ཡོ། ད་མོ་འདི་བེད་སྤྱོད་བཏང་གི་ཡོ། ད་འགྲེལ་བཤད་རྒྱག་ས་ས། ད་ངས་ཁྱོད་ཚོ་ལ་ད་ངས་འགྲེལ་བཤད་རྒྱག་འོ་ར། འདི་གཙང་མ་བཟོས་ནས་ག་འདྲ་བཞག་འོ་ཡོ། ད་ཁྱོད་ར་སྐྱེས་པ་རྫོགས་ཚར། ད་སྐྱེས་པ་ཚར་ཚར། སྐྱེས་པ་དུས་ཚོད་རྫོགས་ཚར། ད་འདི་མ་སྟོན་གུ་ར། འདི་དང་པོ་ངས་ཆུ་གྲང་མོ་ནང་ལ་ཆུ་བཤལ་དང་ཧོ་སེ། ཨ་ནི་འདི་ཀབ་ཞིག་དོ། འདི་ཀབ་དེ་ཡང་ངས་ལོགས་ཀ་ཉོས་ད། འདི་མཉམ་དུ་ཡོད་མ་རེད་ད། འདི་ལོགས་ཀ་སྤྲད་ད་བས། སྒོར་མོ་འདི་བི་སྒོར་མོ་250 300་ཟེར་བ་རེད། འདི་སི་ལི་ཀོན་རེད། འདི་ཁྱོད་ར་མིན་འདི་ནང་ལོགས་ཁྱོད་ར་ཆུ་ཚ་བོ་བླུག་ཡ་ཡོད་རེད། ཨ་ནི་མང་པོ་འདུག་ཡ་ཐོན་དུས། ཨེ་འདི་འགྲོ་སྒོ་ང་འགྲོ་གཅིག་འདུག་ཡོ། འོ་འདི་ནང་ལ་འདི་བླུགས་ནས་ཨ་ནི་རླངས་པ་ཁོ་ར་གི་ཨེ་འདི་བྱེད་ཡོད་ཟེར། འོ་འདི་ད་ཡོད་གོང་ཆེན་པོ་རེད་ཤག་ང་ཉོ་ཐུབ་ས་མ་རེད་དེ། ཨ་ནི་ང་ཀེ་རི་བི་བྱེད་ཐུབ་ས་མ་རེད་དེ། ད་འདི་འགྲོ་ཡིན་ན་ད་ག་ཅི་ན་ད་ང་ཡོ་བརྟན་པོ་འདི་མེད་ཡ་མ་འཁྱམ་འདུག་ཡོ། འོ་འདི་བཞིན། འདི་འགྲོ་ཡིན་ན་ད་ར། ངའི་གྲོགས་མོ་གིས་ས་ཇེ་སི་བྱེད་ཡོད། ངའི་བེ་སི་ཊི་ཕི་རེན་ཌི་གིས། ཨ་འདི་ཤོ་ཨ་འདི་བྱེད་ར་དེ། ཨ་འདི་བཞིན་དེ། ཀེ་རི་བྱས་དཔེ་ལས་ལོག་དེ་མོག་འགྲོ་མོག་ཅིག་ལི་ཡོ་ཨ་འདི་རོ་འོ་འདི་རོ་ར། ངའི་གྲོགས་མོ་ཡི་ལ་ས་འདི་དཔེ་ཡག་པོ་འདུག་ལ། འདི་པུ་ར་སི་ལི་ཀོན་རེད། ཧན་ཌི་དཔེ་ཡོད་རེད་འདི། ཨ་འདི་བྱེད་ར་ཁ་པི་ར། དེ་ན་ཆུ་ཚ་བོ་བླུགས། ཆུ་ཚ་བོ་ཚ་རྐྱང་བླུགས། དེ་ན་ཚྭ་བླུགས། ང་ར་བསམ་ཚོད་ད་ཚྭ་བླུགས་ཡིན་ར་ད་ང་དེ་ཚྭ་བླུགས་ཡོད། ཨ་འདི་ཞུ་ད། འདི་ནི་མར་སྒྲིབ་ཅི། འདི་སྒྲིབ་པ་དུ་པུ་ར་མར་འགྲོ་འོར་ད། མར་བེད་ཀོ་ར་ཧོ་སེ། ཨ་འདི་ཞིག་འདི་ཁ་གཅོད་རྒྱག་སྐར་མ་5་ནས་15་བར་དུ་འདི་རང་བཞག་ཧོ་སེ། ཨ་འདི་བཞག་ར། ཨ་འདི་ཞིག་ལ་ཁྱོད་ར་མར་ལྟོས། འདི་མར་ལྟོས་ངུ་ར། ཨ་འདི་ཆུ་འདི་མར་བེད་ཡིན་ཤ་ར། འདི་ཞོ་རས་སྐམ་པོ་གི་ཕྱི་ཐག་ཞིག་བཏང་ཧོ་སེ། ཨ་ནི་ཁྱོད་ར་རི་གུ་འབྱོར་འདི་མཉམ་དུ་རི་གུ་རི་གུ་ནང་བླུགས། ད་ང་འགྲོ་ཡིན་ན་ཅ་ལག་བདག་པོ་ཡག་པོ་ཡོད། ཨ་ནི་རི་གུ་བརླག་བཏང་སར། ཨ་ནི་འོ་ཅི་ན་ང་འདི་འོ་ར་ཕྱི་ཐག་བཏང་འདི་ནང་བླུགས། ཨ་འདི་ཁ་གཅོད་རྒྱག་ཨ་ནི་ཆབ་གསང་ནང་བཞག་བཞག་ཡོད། ཨ་ནི་ཡིན་རྒྱུ་ད་ཨེ་འདི་ལ་འོར་ཡ་རི་གུ་ནང་བླུགས་ནས་ཁྱོད་ར་གི་འདི་ཞོ་ར། མོའི་སི་ཨེ་རི་ཡ་ལ་བཞག་ཡོད་མ་རེད། ད་ཁྲུས་ཁང་འགྲོ་ཡིན་ན་མོའི་སི་ཨེ་རི་ཡ་ལ་བཞག་ཡོད་མ་རེད་ཡ། རློན་ཤག་ཤག་དེ་བ་ལ་ཨ་ནི་བཞག་བཞག་ཡོད་ད། ཨེ་འདི་རུ་ང་འདི་ནང་སྐམ་པོ་སྐམ་རྐྱང་ར་མོ་འདི་བྱས་ནས་ཨ་ནི་འདི་ཨེར་ཊའིཊ་ར། ནོ་བྱས་ནས་ཉ་ཞིག་འདི་ད་སྐམ་པོ་སྐམ་རྐྱང་འདི་ཡོད་དུ་ཡོད། ངོ་འགྲོ་རེད། ད་ང་ར་ག་ཅིག་ཨེགས་པི་རི་ཡན་སི་ལབ་དགོས་ལོ། འདི་ངེད་ཀྱི་བེད་སྤྱོད་བཏང་ནས་དང་པོ་ཉིད་ལ་ང་ག་རེ་བྱས་ཡིན་པ། ང་ག་འདི་ང་ར་ག་རེ་བྱས་སོང་ལབ་ནི་ཡོ། ང་ར་ག་རེ་ཞེད་སྣང་སྐྱེས་ལབ། དང་པོ་དང་པོ་ང་འདི་བེད་སྤྱོད་བཏང་དུས་དང་པོ་ཉིད་ལ་ངའི་གྲོགས་མོ་ཞོ་རེད། སྐྱིད་འཛོམས་ལབ་ནི་ཡོ། མ་ང་ཚོ་གཞིས་ཆགས་གཅིག་པ་རེད་ཡོ། ཀོ་བིཌ་དུས་ཚོད་རེད་ད། ཨ་ནི་མོ་གིས་ང་ལ་འདི་ལབ་པ་ལ་ས་བེད་སྤྱོད་བཏང་དཔེ་ཡག་པོ་རེད། དཔེ་ཤ་དཔེ་ཤ་ཡོད་པ་ཅག་ཆགས་རེད་འདི་རོ་ལ་ས་རང་། ཨ་ནི་མོ་གིས་འདི་ལ་ར་ངས་ང་ཞིག་ཅ་ལག་ང་ཡ་དགའ་བོ་ཡོད། ཅ་ལག་ང་ཞིག་ཡོད། ཅ་ལག་ང་ར་འདི་ཅ་ལག་ངེད་ཀྱིས་བེད་སྤྱོད་བཏང་ཡིན་པ། བེད་སྤྱོད་བཏང་བཏང་འཛུགས་མི་འདུག་ཧ་གོ་ཡོ། དངངས་སྐྲག་སྐྱེས་ནི་ཡིན་ས་ར། ང་རང་ང་ར་རི་ལེག་སི་དེ་མེད། མོ་ཡིས་ང་ལ་ལབ་མ་སོང་ཡོ། རི་ལེག་སི་ལ་ཡིན་ལ་མི་ཁྲིམས་འདུག་ཡོ། རི་ལེག་སི་བི་དེ་མེད་ར། འདི་གང་ལ་ང་དངངས་སྐྲག་ཡོད་སྐད་ཡོད་ཅོ། ཨ་ནི་མོ་ལ་ཕོན་བཏང་ཡིན་པ། ད་ང་བླུག་ཐུབ་མི་འདུག་ཨེ་འདི་ནི་ལ་ཡིན་འདི་ར། ང་བེད་སྤྱོད་བཏང་ཡ་མེད་འགྲོ་ལ་ཡིན་ད། མོ་ཡིས་མ་རེད་ཁྱོད་མ་སལ་རི་ལེག་སི་ཨོ་ལ་ཡིན་ད། ཨ་ནི་མ་སལ་རི་ལེག་སི་བྱིན་དེ་ཡིན་ར། ཨ་ནི་བླུག་ཡིན་པ། ཨ་ནི་འཛུགས་སུ་ཡོ། ཨ་མ་གི་དྲན་པ་བརྗེད་སྤྲད་འགྲོ་ཡོད། ད་དྲན་པ་དེ་བརྗེད་ལབ་ན་ད་སྡུག་ཅག་མ་རེད། ད་ཆུ་ཚོད་12་པ་བཞག་ཡ་ཡོད་རེད། ད་ཁྱོད་ར་འདི་ནང་ལོགས་ཆུ་ཚོད་12་པ་བསྡད་ན་ག་ཡ་མ་རེད། ཆུ་ཚོད་6་ནས་12་པ་དུ་ཅན་ཕྱིན་ན་འགྲོ་གོ་ག་ཡ་ད་ཡོད་མ་རེད་ཡོ། དྲན་པ་བརྗེད་ཨེ་འདྲ་འགྲོ་ཆགས་ཀྱི་འདུག་ཡོ། ཡོད་ཡོད་ཐེའུ་དཔེ་ཐེའུ་ཆགས་ས། ཨ་ནི་ཁྱོད་ར་གོམ་པ་ཚུར་འགྲོ་ན་བི་ཁ་ཤས་པད་དེ་ཚོ་སྐད་ཡོད་དོ། ང་ཚོ་ཧ་གོ་དོ། བུ་མོ་དེ་ཚོ་ཧ་གོ། ཚ་རག་ཚ་རག་ཚ་རག་ནང་སྐད་ཡོད་དོ། ད་འདི་ད་ཡོད་ཡོད་ཐེའུ་ཁྱོད་ར། འོ་ཆེ་ང་ཚང་མ་ལ་རི་ཀོ་མེན་ཌི་བྱེད་ཀྱི་ཡོད་ད། ད་ད་ལྟ་བར་དུ་ང་རང་རི་ཀོ་མེན་ཌི་བྱས་ནས་ངའི་རོགས་པ་ལྔ་ཙམ་གྱིས་ཉོས། ད་འདི་ཡོད། ཨ་ནི་འོ་བཞིན་ད་ང་ཁྱོད་ཚོ་ང་ཚོ་བུ་མོ་ཚང་མ་ལ་ངའི་གྲོགས་སུ་ཡོད། འདི་བེད་སྤྱོད་བཏང་རོགས་བྱེད་ལབ་ནི་ཡོད། ད་ཡང་ཁ་ཤས་ལ་ཡང་ཨེ་འདི་ག་ལབ་དགོས་རེད། ཨེ་འདི་འགྲོ་དོ། ན་ཚ་འགྲོ་ད་ཨེ་འདི་འགྲོ་ཡོད་ན་རེད་ད་ར། ཨ་ནི་ད་ན་ཚ་ག་རེ་ཡིན་ན་ཡིན་འདི་བ་ཇའི་ནལ་ཁོ་ར་ཨེ་འདི་འགྲོ་ཡོད་ན་རེད་ད་ར། ཨ་ནི་འོ་འདི་ལ་ཁྱོད་ཚོ་ཌོག་ཊར་ཁོ་ར་རི་ཀོ་མེན་ཌི་བྱས་ནས་ཨ་ནི་བེད་སྤྱོད་བཏང་མ་ཤེས་ནས་འདི་ལེགས་མེད་ད་ཡང་འདི་རང་ཡག་པོ་ཡོད་རེད་ལ། ངས་འདི་པྲོ་ཌག་འདི་དཔེ་ཡག་པོ་ཡོད་རེད། ཁྱོད་ཚོ་པད་གཡུག་བཏང་རེད། འདི་ལེགས་མེད་ད། ང་ར་བསམ་ཚུལ་ལེགས་ཡོད་ར། ཨ་ནི་འོ་བཞིན་ད་ཡང་ཨེ་འདི་འདྲ་མ་འདྲ་མ་བྱེད་མ་བྱེད། ཨ་ནི་འོ་ད་ཁ་ཤས་ཀྱིས་ཨེ་འདི་ལབ་དགོས་རེད། སྐྱེས་པ་ལས་ཐོག་སུ་ཁ་ཤས་སེག་སི་འགྲོ་བྱེད་དོ། ཨ་ནི་ང་བསམ་བསམ་ཡོད། ད་ལས་ད་འདི་ནང་ལ་འོར་ད་ཊེམ་པོན་འགྲོ་ཡིན་ན་འོ་ཊེམ་པོན་འགྲོ་ཡིན་ན་མི་འདོད། ཊེམ་པོན་ཡོད་ན་ཨ་ནི་འོ་ཚོ་གིས་སེག་སི་བྱེད་ན་ཡག་པོ་ཡོང་བྱེད་ཐུབ་མ་རེད། ཁ་ཤས་ན་སེག་སི་བྱེད་ན་མི་འདོད། ནང་ལོགས་ཡ་རང་ཅག་བི་ག་ཐེབས་ཡོད་ལ་འོར། ད་འདི་འགྲོ་ཡིན་ན་ད་ར་སི་ལི་ཀོན་འདི་ཡིན་ན་ད་ར་འདི་བ་ཇའི་ནལ་ཀབ་འདི་ཡིན་ན་ད་ཁྱོད་ར་འབྲེལ་བ་བྱས་ཡོད་རེད་ལ་བྲིས་བྲིས་ཞུ་ཡ། ད་ང་ད་ག་སེ་ཀློག་ཡིན་པ། བྲིས་བྲིས་ཞུ་ར། ད་ཡང་ང་རི་ཀོ་མེན་ཌི་བྱེད་མེད་ཡོ། ཨ་ནི་ཡང་གཞན་པ་ཞིག་འདུག་ད་ཌིས་ལ་ནི་ངས་ས་དེ་ཡིན་ཅིག་ལ་ཡིན་པ་རོ་བྱས་སོ། ཌིས་ལ་ཡིན་ཅིག་ཡོད་རེད་ཡོ། ཡང་ཛི་གི་ཀབ་ནས་ཅིག་ལ་ཨེ་འདི་ཀབ་འགྲོ་ཞུ་ཨེ་འདི་འགྲོ་ཞུ། ཐུ་མ་ལ་ན་ག་འདི་ལོ་ཌིས་ཊའིབ་འགྲོ་ཡོ། ཐ་ལིང་ཊའིབ་འགྲོ་ཨེ་འདི་འགྲོ་ཞུ་འདུག་མཐོང་མ་སོང་། འོ་དེ་ཅི་ཡང་འདི་ཀུ་བ་འདི་ཊེལ་འདི་ཡོ་ཡོད་རུང་པོ་འདུག་འོ་ཅིན་ཀམ་ཕོར་ཊེ་བལ་ཡོད་འགྲོ་ཁོ་སི་ར། འོ་དེ་བེད་སྤྱོད་བཏང་ན་ར་ད་ར་ཨ་ནི་ཁྱོད་ར་ Vaginal sex བྱེད་ཡོད་ས་རེད་ཡོ། ཨ་ནི་ང་ད་རེ་ཀོ་མེན་ཌི་བྱེད་ཀྱི་མེད་ཡོ། ཨ་འདི་བྱེད་དོ་ཁ་ཅིག་ན་ང་ཚོ་འདི་སྐབས་སུ་ཕོ་ལོ་ཁྲག་དེ་བི་སླེབས་ཡོད་རེད། ཨ་ནི་ང་ཚོ་ཁྲག་དེ་སླེབས་དོ་ཨ་ནི་མི་གཞན་པ་དེ་མཉམ་དུ་འབྲེལ་བ་བྱེད་ན་ཨ་ནི་མི་གཞན་པ་དེ་ལ་ང་ཚོ་ག་ཅིག་ན་ཚ་ག་རེ་ཡིན་ནའི་གོ་ཡ་ལས་སླ་ག་ཡོད་འགྲོ་ཞུ་ཡོད་བསམ་གི་འདུག་འོང་དེ་བྱས་ནས་དེ་མ་བྱེད་ན་ཡག་ཤོས་རེད་བསམ་གི་འདུག་ངེད་ཀྱིས། ཨ་ནི་འོང་དེ་རང་ཡིན། ཨ་ནི་ངེད་ཀྱིས་འོང་བྱས་ནས་རེ་ཀོ་མེན་ཌི་བྱེད་ཡོད། ཨ་ནི་ཧོ་ཕུ་ལི་དེ་ཏིས་ཅིག་ཁྱོད་ཚོ་ལ་ཨེ་ཇུ་ཀེ་ཤ་ནལ་འགྲོ་ཡོད། ཨ་ནི་ཁྱོད་ཚོ་གི་དེ་བ་ཅིན་དེ་ག་ལབ་དགོས་རེད། ཀབ་དེ་བེད་སྤྱོད་བཏང་གི་ཡོད། ཀབ་འདི་ལབ་མི་འདུག་ཀབ་འདི་བེད་སྤྱོད་གནང་གི་རེད་བསམ་གྱི་འདུག་ངེད་ཀྱི་བི་ཌི་ཡོ་འདི་ལྟ་ནི་ང་རང་ཡག་པོ་མཐོང་སོང་། ཨ་ནི་ཁྱོད་ཚོ་ཚང་མ་ཨ་ཅི་དུས་ཚོད་སྤྲད་པ་ཐུགས་རྗེ་གནང་། ང་ལ་ངེད་ཀྱི་བི་ཌི་ཡོ་ལྟ་བ་ཐུགས་རྗེ་གནང་། ཨ་ནི་ཐེང་ཀིའུ། ཨ་ནི་ཁྱོད་ཚོ་ང་ལ་བ་ལ་ཀོ་མེན་ཊི་བྲིས་ན་འགྲིག་གི་རེད། ད་ཡང་ང་ནོར་འགྲོ་བྱས་ཡོད་ནམ་དེ་ཁྱོད་ཚོ་ང་བ་ལ་ཀོ་མེན་ཊི་བྲིས་ན་འགྲིག་གི་རེད། ཨ་ནི་ཧོ་ཕུ་ལི་འདི་ཏིས་ཅིག་ཁྱོད་ཚོ་ལ་རོགས་པ་བྱེད་ཀྱི་རེད། Okay, thank you. Bye bye.